གནད་འགག་དེ་མ་གཏོགས་ཅིག་གི་གཞན་པ་གཏན་འབེབས་བྱས་ཡོད་མ་རེད་གསུངས་པ་རེད། རྗེ་རིན་པོ་ཆེ་གིས་ལྟ་བའི་ལེགས་བཤད་ཆེན་མོ་ལྔ་ནང་གསུང་ཡས་དེ་རྒན་གྱིས་གསུངས་པ་ད་ག་རང་རེད། རྗེ་བདག་ཉིད་ཆེན་པོའི་ལེགས་བཤད་སེམས་ཁྲིད་བྱས་པ་ཡིན་ན། སྟོང་ཉིད་ཀྱི་ལྟ་གྲུབ་བསྟན་ས་གི་ཚིག་མང་པོ་ཞེ་དྲག་ཡོད་མ་རེད། ཚིག་ལྔ་ཡོད་རེད། ལྔ། ལྔ་གི་ནང་ནས་ལྔ་ཀ་ཡོངས་རྫོགས་ལ། ད་ནང་ང་ཚོ་ཁྱད་གཞི་གཞན་གསུམ་གྱིས་བཞག་པ་ནང་བཞིན་བྱས་ནས་སྤྲོས་བྲལ་གྱི་ལྟ་བ་དེ་རང་གཏན་འབེབས་བྱེད་དགོས་པ་རེད། དེ་འདྲ་བྱས་ཏེ་རྗེ་གུང་ཐང་པ་ཆེན་པོ་དང་སྐྱབས་མགོན་རིན་པོ་ཆེ་གིས་ཡང་བཀའ་མང་པོ་གནང་མྱོང་བ་རེད་དེ། རྒྱལ་སྲས་སྟག་གདོང་གི་རྟོགས་བརྗོད་དང་རྗེ་རིན་པོ་ཆེའི་ལེགས་བཤད་སེམས་ཁྲིད་བྱས་པ་ཡིན་ན། དྲི་བ་སྤྲོས་བྲལ་རང་གི་ཐོག་ནས་དྲི་བ་ཐད་ཀར་གསུངས་རེད། དྲི་བ་ཐད་ཀར་གསུངས། ད་གཉིས་པ་དེ་དྲི་བ་དེ་ཞུ་ཡ་ག་རེ་ཡིན་ཟེར་ན། ད་ནང་ང་ཚོ་བདེན་གྲུབ་བཀག་ཙམ་གྱི་མེད་དགག་བྱས་ནས་གསུང་དུས་ཙམ་ནས། རྗེ་བདག་ཉིད་ཆེན་པོའི་གི་ལེགས་བཤད་ཀྱི་ནང་ལ། དོན་ཡང་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བདེན་མེད་ཟེར་ཡ་གི་ཐ་སྙད་དེ་སྟོན་གྱི་ཡོད་རེད། རེད་དེ་ཡིན་ན་ཡང་འདུག་སེ་བསམ་བློ་བཏང་འོང་དུས་ཙམ་ནས། བདེན་གྲུབ་བཀག་ཟེར་ཡ་དེ་བདེན་གྲུབ་བཀག་པའི་མེད་དགག་བདེན་མེད་རྟོགས་པ་རེད་ཟེར་ཡ་གི་བདེན་གྲུབ་བཀག་འོང་དུས་ཙམ་ནས་བློ་ཁོ་རང་གི་ངོ་ལ། དགག་བྱ་རང་བཞིན་ཡོད་ན་རྙེད་པ་ངེས་པའི་བློ་ཡིས་བཙལ་ནས། བཙལ་བའི་མཐའ་ལ་ཁོ་རང་བློ་སྟོང་གསུམ་ལ་གནས་པ་དེ་ལ་བདེན་མེད་རྟོགས་པའི་དོན་དག་ལ་བཞག་དགོས་པ་རེད། བློ་སྟོང་གསུམ་དེའི་ངོ་ལ་དགག་བྱ་ཆོས་ཅན་ཡོད་མ་རེད། བདེན་མེད་དང་བདེན་གྲུབ་གཉིས་ཀ་ཟེར་ཡ་དེ་ཡོད་མ་རེད། གཉིས་ཀ་མ་ཡིན་པ་ཟེར་ཡ་དེ་ཡོད་མ་རེད། ད་དགེ་ལྡན་པའི་ཕྱོགས་ལ་ཐ་སྙད་བཏགས་ཡ་དེ་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། བདེན་མེད་རྟོགས་པ་རེད་ཟེར་ནས་ཐ་སྙད་དེ་བཏགས་ཀྱི་ཡོད་རེད་མ་གཏོགས། དོན་དག་ལ་དེའི་ངོ་ལ་ཡོད་ཡ་དེ་ཡོད་ཀྱི་ཡང་བྱེད་ཡོད་རེད་བ། ཡོད་ཀྱི་ཡང་དེ་སྟོང་གཞི་ཆོས་ཅན་དེ་ཡོད་མ་རེད། ད་སྟོང་གཞི་བཀག་གི་རེད་ཟེར་ནས་ཐ་སྙད་དེ་བཏགས་ཀྱི་ཡོད་མ་རེད། སྟོང་གཞི་ཆོས་ཅན་ཁོ་རང་སླེབས་ཀྱི་ཡོད་མ་རེད་དེའི་ངོ་ལ། སྟོང་ཉིད་རྟོགས་པའི་བློ་ཡི་ངོ་ལ། བདེན་མེད་བདེན་གྲུབ་གཉིས་ཀ་ཟེར་ཡ་དེ་ཡང་སླེབས་ཀྱི་ཡོད་མ་རེད། གཉིས་ཀ་མ་ཡིན་པ་ཟེར་ཡ་སླེབས་ཀྱི་ཡོད་མ་རེད། དེ་མེད་དུས་ཙང་ནས་ཁ་སང་ནས་ང་ཚོ་བགྲོ་གླེང་བྱེད་དུས་ཙང་ནས་དགེ་ལྡན་པའི་ཕྱོགས་ཀྱིས་བྱས་ན་བདེན་གྲུབ་བཀག་སོང་རེད། ད་གཞན་པ་དེ་ཚོ་གིས་ག་རེ་ཟེར་དགོས་རེད། མཐའ་བཞི་སྤྲོས་བཅས་རེད་ཟེར་ནས་མི་འདྲ་བའི་ཁྱད་པར་བཤད་བསྡད་རེད་བ། བཤད་བསྡད་དུས་ཙང་ནས་ང་ཚོ་མཁས་པ་མང་པོ་གིས་ངེས་དོན་ལུང་རིགས་ལམ་མཁས་པའི་ཉོན་ཡིད་ཅིག་ཡང་རྣལ་འབྱོར་པའི་སྤྱན་ལ་དགོངས་པ་གཅིག་ཏུ་བབས་ཟེར་ཡ་ཅིག་ཡོད་རེད་བ། དེ་ད་ག་ཟེར་ཁོ་ཚིག་གཅིག་པོ་དེ་འདྲ་ཡིན་ས་མ་རེད། བསམ་བློ་གཏོང་ས་ཞིག་འདུག་ག་རེ་ཟེར་ན་བློ་སྟོང་གསུམ་ངོ་ལ་གནས་པ་དེ་ལ་བདེན་མེད་རྟོགས་པའི་ཐ་སྙད་རྒྱག་གི་འདུག་